འོ་ཞེས་ཇི་སྐད་གསུངས་པ་ནང་བཞིན། གང་ཚེ་རང་དབང་དུ་ཐིམ་གྱུར་པ། འདི་གི་དེ་ལྟར་ཆོས་བྱེད་པ་ལ། དལ་བའི་རྟེན་དང་གནས་པ་འདི་གི་དམ་པའི་ཆོས་བྱེད་པ་ལ་ཁོམ་པའི་གནས་སྐབས་རང་དབང་དུ་ཡོད་པའི་སྐབས་དེ་ལ་རང་དབང་ཡོད་པ་དེ་སོ་སོ་གི་གནས་གཅེས་འཛིན་བདག་པོ་ཡག་པོ་བྱེད། གཅེས་འཛིན་ཡག་པོ་བྱེད། གནས་ནས། གང་ཚེ་རང་དབང་དུ་ཐིམ་གྱུར་པ། དེ་ལྟར་བདག་གིར་འཛིན་པར་མི་བྱེད་ན་ཟེར། བདག་གིར་འཛིན་པ་ཡག་པོ་ཅིག་བྱེད་དགོས་རེད་ཟེར། ཡག་པོ་ཅིག་ད་ཕྱིའི་དུས་ཡིན་ན་ནང་གི་དུས་ཡིན་ན་ག་རེ་ཡིན་ཡང་དུས་རང་དབང་ཕུན་སུམ་ཚོགས་པ། འོ་དེ་འདྲ་ཡོད་པའི་སྐབས་དེ་ལ་དེ་ལྟ་བུའི་རང་དབང་དེ་གཅེས་འཛིན་གྱིས་ཡག་པོ་ཅིག་བྱེད་མ་ཤེས་ན། ད་དེ་ནས་ཡང་ནས་ཡང་ནས་གནས་དེ་དག་ག་ཚོད་ཀྱི་དེ་ལྟ་བུའི་གི་དམ་པའི་ཆོས་སྒྲུབ་པ་ལ་རང་དབང་ཡོད་པའི་དེ་ལྟ་བུའི་རྟེན་བཟང་པོ་དང་། དེ་འདྲའི་གི་ཁོར་ཡུག་བཟང་པོ། འོ་དེ་མཐུན་རྐྱེན། དེ་འདྲའི་གི་ཧ་ཅང་གི་དཀའ་ལས་ཁག་པོ་རེད་གསུངས་པ། ཧ་ཅང་གི་དཀའ་ལས་ཁག་པོ། དེ་ནས་དེ་ལས་དེ་ལྟ་བུའི་རྟེན་བཟང་མ་རྙེད་ན་ནི་ད་ངན་སོང་གསུམ་ལ་སོགས་པ་དེ་དག་ལྷུང་སོང་ན་ནི་དེ་དག་ལས་ཡང་སློང་བར་བྱས་ཏེ་གང་གིས་བླང་བར་བྱེད་ཀྱི་ག་རེ་གིས་དེ་ཡང་སློང་བར་བྱེད་ག་རེ་གིས་བྱས་ནས་དེ་ད་ལྟ་ང་རང་ཚོ་གི་རྟེན་བཟང་པོ་དེ་ལྟ་བུའི་གི་ཐོབ་ཡག་གི་རྒྱུ་དེ་ག་རེ་གིས་ཡང་ཐོབ་པར་བྱེད་ཀྱི་རེད། ཐོབ་པར་བྱེད་ཡ་ཐབས་ཤེས་སུ་མེད་པ་བཟོ་བ་ཅིག་རེད་ཟེར་གྱི། ག་རེ་ཟེར་ན་དེ་ནི་ད་ལྟ་རང་དབང་ཡོད་པའི་སྐབས་འདི་ལ་རང་དབང་ཡོད་པ་ཡག་པོ་ཅིག་སྤྱོད་མ་ཤེས་པ་གཅེས་འཛིན་ཅིག་བདག་པོ་ཡག་པོ་ཅིག་བྱེད་མ་ཤེས་ན། གཅེས་འཛིན་ཡག་པོ་ཅིག་བྱེད་མ་ཤེས་ན། དེ་ནི་ཕར་ཅི་ཟེར་ན། ངན་སོང་གསུམ་ལ་སོགས་པ་དེ་དག་ལ་ལྷུང་སོང་ན་ནི་ཡར་ཡར་ནས་ད་དེ་དག་གི་རྟེན་བཟང་ཐོབ་ཡག་གི་རྒྱུ་ཟེར་གྱི་རྩ་བ་ཉིད་ནས་འགྲོ་ཤེས་ཀྱི་མ་རེད་ཟེར་བ། འགྲོ་ཤེས་ཀྱི་མེད་པ་ཡིན་ཙང་ད་དེ་དག་གི་ཡང་དེ་ནི་ཕར་ལྷུང་ཚར་སོང་ན་འདི་ནས་རྟེན་དེ་ཕྱིན་ནས་དོར་ནས་ནི་ཡར་སློང་བར་བྱེད་ཡག་གི་རྒྱུ་དེ་རྟེན་གཞན་གྱི་རྟེན་ལ་ཧ་ཅང་གི་ད་མེད་པ་ལྟ་བུ་རེད་ཟེར་བ། མེད་པ་ལྟ་བུ། ད་མི་སྲིད་པ་རེད་ཟེར་ན་དེ་འགྲིག་གི་མ་རེད་ཟེར་གྱི་འདུག་ད་ལྟ་དེ་ལྟར་ཅི་དང་ད་ལྟ་མེད་རྒྱུ་རྙེད་དཀའ་དང་ཟེར་ག་འདུག་གསུངས་ཡོད་པ། ནས་བ་ལང་དང་བ་ར་དང་ཡར་ལག་པ་ལ་འཇུས་རྩིད་པ་ལ་གཞུས་པ་ཡིན་ན། རྩིད་པ་ལ་གཞུས་པ་ཡིན་ན་རྩིད་པའི་ཟུར་ལ་རྩིད་པ་ལ་བསྡད་ཀྱི་རེད། བསྡད་ཀྱི་མ་རེད་ཟེར་ལབ་ཐུབ་པ་མ་རེད་ཟེར། བསྡད་པ་དེ་ཧ་ཅང་གི་ནི་དཀོན་པ། འོ་དེ་ནང་བཞིན་ཡོད་རེད་ཟེར་བ་དང་། རྟེན་དེ་འདོད་པའི་རྟེན་གཞན་ངན་སོང་གསུམ་ལ་སོགས་པ་ནས་མར་ལྷུང་སོང་ན་དེ་ནས་ཡར་དེ་ད་ལྟ་གི་ང་རང་ཚོ་གི་འདི་ལྟར་དཔེ་ཡོད་ནས་དལ་བའི་རྟེན་ལྷ་དང་མིའི་གོ་འཕང་ཙམ་ཟེར་བ་ལ་མི་འདུག་ལྷ་དང་མིའི་གོ་འཕང་ཙམ་དེ་ཧ་ཅང་གི་ཐོབ་པར་དཀའ་བ་རེད། དེའི་ནང་ནས་ཀྱང་ད་ལྟ་ང་རང་ཚོའི་དལ་འབྱོར་རྒྱུ་འབྱོར་ཚང་བའི་མི་ལུས་དེ་མི་ལུས་རིན་པོ་ཆེ། དམ་པའི་ཆོས་སྒྲུབ་པ་ལ་ནི་རང་དབང་ཡོད་པའི་དེ་ལྟ་བུའི་ཁོར་ཡུག་ཕྱིའི་མཐུན་རྐྱེན་དང་ནང་གི་མཐུན་རྐྱེན་ལ་སོགས་པ་དེ་དག་ཚང་རེ་ལ་བྱེད་ཡ་དེ་ཨ་ཅག་དེ་དག་ག་ཟེར་བ་དཀའ་ལས་ཁག་པོ་རེད་ཟེར་བ་དེ་སོགས་ད་ད་ལྟ་དེ་རྟེན་དེ། གཅེས་འཛིན་ཡག་པོ་ཅིག་བྱས་ནས་འོ་དེ་བྱེད་དགོས་རེད་ཟེར། དལ་འབྱོར་དོན་དང་ལྡན་པ་ཅིག་དལ་འབྱོར་ཉིད་ཀྱི་དོན་དང་ལྡན་པ་ཅིག་བྱེད་དགོས་རེད་ཟེར། དལ་འབྱོར་དོན་དང་ལྡན་པར་བྱེད་པ་བྱེད་པ་ལ་ངེས་པར་ག་རེ་དགོས་རེད་ཟེར་ན། ད་དམ་པའི་ཆོས་སྒྲུབ་ཤེས་དགོས། དམ་པའི་ཆོས་སྒྲུབ་ཤེས་པར་བྱེད་པ་ལ་དམ་པའི་ཆོས་ལ་ཉན་ཤེས་ཡོད་དགོས། ཆོས་ཉན་ཤེས་ཀྱི་ཡོད་དགོས་རེད་ཟེར་ན་ད་ལྟ་འདི་སྐབས་སུ་ད་དམ་པའི་ཆོས་ཉན་ཤེས་ལ་འགྲོ་གི་ཡོད་སྙམ་པ་དེ་ཡང་ནི་ཚེ་དང་སྡོམ་པ་ཉམས་པ། ཅེས་ལག་ལེན་པ་ཡས་དེ་གསུངས་བཞག་རྒྱུ་ཡིན་ན་ལག་ལེན་མཁས་པའི་ཟིན་བྲིས་བཅས། ལག་ལེན་མཁས་པའི་ཟིན་བྲིས་དེ་འཆད་ཉན་བྱས་བྱས། དེ་ཡང་ནི་ད་དེ་ལ་ས་བཅད་མང་པོ་ཡོད། ད་ལྟ་དེ་དང་པོ་ནི་གཙོ་བོ་ད་ལྟ་དེ་ལ་བཤེས་གཉེན་བསྟེན་པའི། བཤེས་གཉེན་བསྟེན་ཚུལ་སྐོར་དེ་ལ་ལམ་གྱི་རྩ་བ། ལམ་རིམ་གྱི་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་གསུངས་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ད་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཡིན་ན། ད་ལྟ་ནི་གོང་དུ་གསུངས་པ་ནང་བཞིན་བྱས་ཏེ་རང་བཀའ་རྡོ་རྗེ་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་བསྡུས་ན་བྱང་ཆུབ་ལམ་གྱི་རིམ་པ་ལ་འདུས་པ་རེད། བྱང་ཆུབ་ལམ་གྱི་རིམ་པ་དེ་འདི་ཉིད་ནི་ཉམས་སུ་བླངས་ས་དང་ད་ཆོས་ཀྱི་ཕུང་པོ་84000་ཚང་མ་དོན་གྱིས་ཉམས་སུ་བླངས་པ་དང་འགྱུར་བ། འོ་ད་སེམས་སྦྱང་བར་བྱེད་དགོས་རེད། སེམས་སྦྱང་བར་བྱེད་པ་ལ་སེམས་སྦྱང་ལུགས་སྦྱང་སྟངས་ཤེས་དགོས་རེད། སྦྱང་ལུགས་སྦྱང་སྟངས་ཤེས་པར་བྱེད་པ་ལ་དེའི་ནི་ཤེས་མཁན་ལ་ཞབས་ལ་གཏུགས། དེ་འདྲ་བྱས་ཏེ། གནང་དགོས་ཀྱི་རེད་ཟེར་བ་དེ་སོང་ཙང་དེ་དུས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་བྱས། འོ་དེ་སོང་ཙང་དེའི་སྐབས་ཐོག་དེ་ལ་ད་ནས་ཀུན་སློང་བཅོས་ཡ་ཡོད་ན་མ་སོང་ན་དེ་ལྟ་བུའི་གི་དམ་པའི་ཆོས་དེ་གཏིང་ཟབ་པ་པོ་འདི་ཉིད་ལ་ནི་ངན་སོང་དུ་འགྱུར་གྱི་ཡོད་སྙམ་པའི་ཀུན་སློང་ཚུན་ཆད་ཡོད་ན་ཡང་མ་མཐའ་ཡིན་ན་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཡོད་ནས་གསོལ་བཏབ་ནས་གསན་དགོས་པ་ཡིན། གསན་པར་བྱ་བའི་དམ་པའི་ཆོས་ནི་ད་རང་རེ་མཁས་པའི་ཡུལ་དུ་བྱས་པ་རང་རེ་མཁས་པའི་ཡུལ་དུ་བྱས། དེ་ལ་ཡང་དེ་ལྟ་དེ་ག་ཚང་ལམ་གྱི་བཤེས་གཉེན་བསྟེན་པའི་ཚུལ་གྱི་སྐབས་ཐོག་དེ་ལ་ད་ས་བཅད་མང་པོ་ཅིག་ཡོད་པའི་ནང་ནས་ད་ལྟ་དེ་རུ་ས་བཅད་གསུམ་པ་དེ་ལ་ཡང་ད་རེས་ས་བཅད་རེ་རེ་ནས་ཞུ་དགོས་ཀྱི་རེད། ས་བཅད་རེ་རེ་ནས་ཞུ་དགོས་ཀྱི་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བཤེས་གཉེན་བསྟེན་པ་དེ་ལ་ཡང་བཤེས་གཉེན་བསྟེན་པའི་ཚུལ། མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། འོ་དེ་ཡོད་པའི་ནང་ནས་བཞི་ཡི་ནང་ནས་ད་བཤེས་གཉེན་བསྟེན་པའི་ཚུལ་དེ་ཡོད་ཅིང་། བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཡང་ད་བཤེས་གཉེན་བསྟེན་དགོས་པའི་ཕན་ཡོན། བསྟེན་དགོས་པའི་རྒྱུ་མཚན། ཇི་ལྟར་བསྟེན་པའི་ཚུལ། འོ་དེ་ནང་བཞིན་གྱི་ད་དེ་ནི་མ་རེད། ད་དེ་གསུམ་པ་དེ། ད་ལྟ་དེ་ལ་ག་ཟེར་བ་རེད། གཉིས་པ་དེ་ད་ལྟ་དེ་ལྟར་བྱིན་རླབས་ཀྱི་ཆེ་ཆུང་དང་ལྡན་པ་ཆེ་ཆུང་གི་རྗེས་སུ་འགྲོ་བ་ནང་བཞིན་དུ་བཤེས་གཉེན་ལ་རྗེས་སུ་འགྲོ་བ་རེད་ཟེར། གསུམ་པ་དེ་རྡོ་རྗེ་སློབ་དཔོན་མཚན་ལྡན་གཅིག་ལ་མོས་གུས་རྣམ་དག་ཚད་དུ་ཕྱུང་བ་ཞིག་བྱུང་ན་ཟེར་ས་དེ་ལས་ར་བ་རེད་ཟེར། བླ་མའི་མོས་གུས་ཁོ་ན་ཉམས་རྟོགས་སྐྱེ་བའི་སྒོར་བསྔགས་སོ་ཞེས། འོ་དེ་བཞག་ཡ་ཤག་འོ་དེ་བཞག་ཡ་ཤག་ད་ལྟ་དེ་བ་ད་ཅི་ཐང་དེ་ནས་བླ་མ་ལ་ནི་མོས་གུས་དགོས་པ་དེ་ག་ཚང་དེ་ལུང་དང་དེ་མང་པོ་མདོ་དང་རྒྱུད་དང་ནི་དེ་འདྲ་བྱས་ནས་ཡང་བོད་དུ་བཅས་པ་དེ་དག་ཁུངས་སུ་དྲངས་ནས་ནི་མོས་གུས་སྐྱེ་དགོས་པས་གསུངས་པ། ཉམས་རྟོགས་སྐྱེ་བའི་བླ་མའི་མོས་གུས་ཁོ་ན་ཉམས་རྟོགས་སྐྱེ་བའི་སྒོར་བསྔགས་སོ། ས་བླ་མ་ལ་མོས་གུས་ཡག་པོ་ཅིག་སྐྱེས་པ་དེ་ད་ཉམས་རྟོགས་རང་གི་རྒྱུད་ལ་ནི་དམ་པའི་ཆོས་ལ་སློབ་ནས་ནི་ཉམས་རྟོགས་ཆོས་ཤིག་རྒྱུད་ལ་སྐྱེ་མ་སྐྱེ་ཟེར་ཡ་དེ་མོས་གུས་ཁོ་ན་ལ་རག་ལས་ཀྱི་རེད་གསུངས་པ། མོས་གུས་ཁོ་ན་ལ་རག་ལས་ཀྱི་རེད། མོས་གུས་ཁོ་ན་ལ་རག་ལས་ཀྱི་ཡོད་ན་མོས་གུས་རྣམ་དག་ཞིག་ད་མོས་གུས་རྣམ་དག་ཅིག་སྐྱེ་དགོས་རེད། མོས་གུས་རྣམ་དག་ཅིག་སྐྱེ་ཡ་དེ་ཡང་གང་སྐྱེ་བར་བྱ་བའི་ཡུལ་དེ་ག་འདྲ་ཅིག་དགོས་ཟེར་ན། ད་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཟེར་ན་མཚན་དང་ལྡན་པ་ཟེར་བ། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཟེར། ད་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཟེར་ཡ་དེ་ཇི་ལྟར་ནས་ནི་བླ་མ་རྣལ་འབྱོར་པ་དང་དེ་འདྲའི་ནས་གསུངས་བཞག་པའི་དུས་ཚོད་ཀྱི་ལམ་རིམ་དང་དེ་འདྲའི་གསུངས་བཞག་པའི་དུས་ཚོད་ཡིན་ན་ཧ་ཅང་གི་ནི་དེ། དེང་དུས་སྙིགས་མ་ལྔ་གི་དུས་སུ་ཧ་ཅང་གི་དཀའ་ལས་ཁག་པོ་དཀའ་ལས་ཁག་པོ་རེད། དེ་ཉིད་ཀྱི་སང་དེ་དང་བྱེད་དགོས་པ་ཟེར་ཡ་དང་དེ་འདྲའི་ཅིག་མང་པོ་ཚང་དགོས་པ་དེ་འདྲའི་བཤེས་གཉེན་ཤེས་བྱའི་འགྲོ་བ་ཟེར་ཡ་དེ་འདྲའི་ཅིག་མང་པོ་ཚང་དགོས་པ་རེད། ཡིན་ནའི་ཡང་དེ་འདྲའི་གི་ཚད་དང་ལྡན་པ་མཚན་ཉིད་དང་ལྡན་པ་བཤེས་གཉེན་དེ་སྙིགས་མ་ལྔ་གི་དུས་སུ་ཧ་ཅང་གི་དཀའ་ལས་ཁག་པོ། དེ་ཡིན་ན་ཡང་ད། འོ་ན་ག་རེ་དགོས་རེད་ཟེར་ན་མོས་གུས་རྣམ་དག་སྐྱེ་ས་ཡི་ཡུལ་དེ་ལ་ག་རེ་དགོས་དེ་གི་ནི་ཞུ་བྱ་རྣམས་ཀྱི་ཚང་ངེས། འོ་དེ་འདྲ་ཅིག་དགོས་རེད་ཟེར་ད་དེ་ལས་ཁ་ཅིག་ནང་ནས་ལམ་རིམ་འདི་གའི་ལུང་ཞུ་ཚར་བ། འོ་དེ་འདྲ་ཅིག་རེད་བ། ད་དེ་ཆོས་ལ་ཉམས་སུ་བླངས་པ་ལ་བརྟེན་ནས་ལམ་རིམ་གྱི་ཉམས་སུ་བླངས་པ་ལ་བརྟེན་ནས་སོ་སོའི་རྒྱུད་ལ་ལམ་རིམ་གྱི་ཉམས་རྟོགས་སྐྱེས་མ་སྐྱེས་དེ་སོ་སོ་གི་ནི་བླ་མ་ལ་མོས་གུས་དེ་ཡང་དག་པ་ཅིག་ཡོད་མེད་ལ་ནི་རག་ལས་ཀྱི་ཡོད་རེད། མོས་གུས་ཡང་དག་པ་ཅིག་ཡོད་ན་ནི་ད་དེ་ལ་བརྟེན་ནས་ནི་ལམ་རིམ་ཅིག་ལམ་རིམ་ཉམས་སུ་བླངས་པ་ལ་བརྟེན་ནས་སོ་སོའི་རྒྱུད་ལ་ནི་ཉམས་རྟོགས་དེ་ནི་ཐེ་ཚོམ་མེད་པ་ཅིག་དེ་འདྲ་ཅིག་སྐྱེ་ཡོང་གི་རེད་གསུངས་པ་སྐྱེ་གི་རེད་གསུངས། འོ་ད་དེ་ག་དུས་དེ་རེད། ད་དེ་རྡོ་རྗེ་སློབ་དཔོན་ཚད་དང་ལྡན་པ་གཅིག་ལ། མོས་གུས་རྣམ་དག་ཚད་དུ་ཕྱུང་བ་ཞིག་བྱུང་ན་གསུངས་པ་དེ་གསུམ་པ་དེ་རེད་བ། བྱུང་ན་ཚེ་འདིར་འཚང་རྒྱ་མེད་པར་ཐེ་ཚོམ་མེད་པར་གསུངས་ཏེ། འོ་དེ་དེ་རེད་བ། ད་ལྟ་མོས་གུས་རྣམ་དག་ད་ག་རེ་ཟེར་ན་ཡིན་ན། བྱང་ཆུབ་ལམ་རིམ་དང་གང་གི་ཉམས་སུ་བླངས་པའི་ག་ཚད་ཅིག་ལྟ་ནས་ཉམས་རྟོགས་དང་དེ་སྐྱེ་ཡ་མེད་པ། སྒོམ་རྒྱག་ཡོང་དུས་ཉམས་རྟོགས་རྒྱུད་ལ་སྐྱེ་ཡ་མེད་པ་དང་དེ་ཚོ་ཡིན་ན་སོ་སོ་གི་བླ་མ་ལ་དེ་ཚོ་མོས་གུས་དེ་དེ་ཙམ་ཅིག་མེད་པ་དེ་རྟགས་ད་ག་རང་གིས་ཐོན་ཡོང་གི་རེད་བ། ད་ག་རང་གིས་ཐོན་ཡོང་གི་རེད། དེ་སོང་ཙང་ངས་ད་དེ་ཚོ་མོས་གུས་སྐྱེ་དང་རྗེ་ལམ་རིམ་པ་གིས་གསུངས་པ་དེ་དག་རེད་བ། རྡོ་རྗེ་སློབ་དཔོན་མཚན་ལྡན་གཅིག་ལ་མོས་གུས་རྣམ་དག་ཚད་དུ་ཕྱུང་ སོ་སོའི་སེམས་ནང་ལ་ཚད་དུ་སྐྱོ་བ་ཞིག་བྱུང་ན། ཚེ་འདི་ནས་སངས་རྒྱ་བ་དེ་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད་གསུངས། རྗེ་ནཱ་རོ་པ་དང་ཚོ་ཡིན་ན་ཚོ་རྣམ་པ་ཚོ་ཡིན་ན་དེ་འདྲའི་རེད་དེ་རེད་ལ། དེ་འདྲའི་རེད་པས་ཚེ་དང་སྒྲུབ་པ་མཉམ་པ་དེ་འདྲའི་ཅིག་ནས་དཀའ་བ་སྤྱོད་དཀའ་ཐུབ་དེ་འདྲའི་རྗེས་འཛིན་དུ་ཁ་སང་ཞུ་བ་ནང་བཞིན་བྱས་རེད་པ། ས་དྲང་པོ་གདན་དུ་བྱས། རྡོ་དྲང་པོ། སྔས་པོ་སྔས་བྱས་ནས་ནི་དཀའ་བ་སྤྱོད་པ་ལ་བརྟེན་ནས་ནི་དེ་འདྲའི་གི་ནི། ཡོངས་སྐྱོར་དེ་ཚོ་ག་ག་ནས་བླ་མ་ལ་མོས་གུས་རྣམ་དག་ཚེ་ཚད་དུ་གཏོང་བ་ཞིག་ཤེས་རྒྱུ་ལ་ཡོད་པ་དེ་རེད་པ། དེ་ཙམ་དུ་མ་ཟད་ཁ་སང་ཉམས་རྟོགས་དེ་རང་དབང་མེད་པ་དེ་རེད། འཇམ་མགོན་ས་པཎ་ལ་དེ་འདྲ་ཅིག་མང་པོ་འདུག་བ། ད་དེ་ཚོ་ཚང་མ་གིས་དེ་འདྲ་ཅིག་གསུངས་འདུག་ད་བྱིས་པ་ཅིག་ཟེར་བ། དེ་ཙམ་དུ་མ་ཟད་དྭགས་པོ་གོང་ས་རིན་པོ་ཆེ་གིས་དེ་འདྲ་ཚང་མ་མཁྱེན་གྱི་རེད། གོང་ས་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་ཟེར་ངས་སྔོན་མ་ཚང་མ་ཞུས་ཡིན་པ། ཁོ་རང་གིས་དེ་ཁ་གཏད་ས་དགེ་རྒན་འདྲ་བོ་ཡོངས་འཛིན་འདྲ་བོ་དེ་ཤག་ཚང་ཤག་གི་དགེ་རྒན་འདྲ་བོ་དེ་རྒན་བློ་གྲོས་རབ་གསལ་ཟེར། རྒན་བློ་གྲོས་རབ་གསལ་ལ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་མ་ནོར་བ་ཞིག་འོ་དེ་ཡོད་པའི་རྟགས་དེ། རྗེས་སུ་ད་དྭགས་པོ་གོང་ས་རིན་པོ་ཆེ་རང་གི་བཀའ་འགྱུར་ལྗགས་ལུང་གནང་དུས་དེ་ཚོ་ཡིན་ན་ཉི་མ་རེ་རེ་བཀའ་འགྱུར་པོད་གསུམ་བཞི་ལྔ་དེ་ཨ་ནི་ལས་སླ་པོ་ཅིག་དགུང་ལོ་ཆུང་དུས་དེ་ཚོ་ཡིན་ན་ཁོང་པོད་12་ར་མོ། པོད་12་ཡོད་ན་པོད་12་དེ་ཉི་མ་གཅིག་ལ་ཨ་ནི་ལྗགས་ལུང་གནང་བཞག་ཡ་དེ། དེ་རིན་པོ་ཆེ་རང་གིས་གསུངས་པ་ད་ལྟ་དེ་བྱང་དུ་རྒན་བྱམས་པ་དངོས་གྲུབ་རྒན་བློ་བཟང་དབང་ཕྱུག་རེད་པ། རྒན་བློ་བཟང་དབང་ཕྱུག་ང་ཚོས་ཕ་ཡུལ་ལ་དྭགས་པོ་གོང་ས་རིན་པོ་ཆེ་གི་མདུན་ལ་དེ་གསུང་ཆོས་ཞུས་དེ་བྱེད་དུས་ང་ནི་དྲིན་ཆེན་རེད། རྒན་གྱིས་དེ་གསུངས་འདུག་རྒན་བློ་བཟང་དབང་ཕྱུག་བཀའ་བརྒྱུད་རིན་པོ་ཆེ་གིས་དགུང་ལོ་གཞོན་དུས་དགུང་ལོ་ཆུང་ཆུང་སྒང་ལ་ཟེར་གྱི་རེད་པ། དགུང་ལོ་ཆུང་ཆུང་སྒང་ལ་བཀའ་འགྱུར་ལྗགས་ལུང་དང་པོ་དེ་གནང་བ་དེ་བྱེད་དུས་ཡིན་ན་མོ་པོད་12་དེ་ཉི་མ་གཅིག་ལ་ལས་སླ་པོ་ཅིག་གནང་བཞག་པ་རེད། འོ་དེ་འདྲ་ཅིག་ཡིན་པ་རེད། འོ་དེ་ཚོ་ཡོང་ཡ་དེ་ཚོ་ཡིན་ན་དྭགས་པོ་གོང་ས་རིན་པོ་ཆེ་ཁོ་རང་གིས་གསུངས་འདུག་པ། ང་རང་ལ་བཤེས་གཉེན་བསྟེན་ཚུལ་རྒན་བློ་གྲོས་རབ་གསལ་ལགས་ནི་བཤེས་གཉེན་བསྟེན་ཚུལ་མ་ནོར་བ་ཆེན་པོ་ཅིག་ཡོད་རེད། དེ་གི་བཀའ་དྲིན་ཉག་གཅིག་ཁོ་ན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ང་ལ་དེ་འདྲའི་གི་ཡོན་ཏན་ཡོད་ཡ་དང་དེ་གི་ཅིག་ཡོད་མ་རེད། འོ་དེ་འདྲ་ཅིག་གསུངས་འདུག་པ། འོ་དེ་ཚོ་ལ་བརྟེན་ནས་དེ་ཚོ་བརྟེན་ནས་དེ་ཚོ་ཚང་མ་ཧ་གོ་དགོས་ནས་མོས་གུས་བློ་ལ་ཚད་དུ་ཆུང་བ་ཞིག་བྱུང་ན་རེད་པ། ཚད་དུ་ཆུང་བ་ཞིག་བྱུང་ན། འདི་འཚང་རྒྱ། ཚེ་འདི་ལ་འདི་འཚང་རྒྱ་མི་འདི་ནི་ཐེ་ཚོམ་ཡོད་མ་རེད་གསུངས་པ་རེད། འོ་དེ་ཅི་ད་དུས་ཀྱི་འཁོར་ལོས་བརྗོད་པའི་བསྐལ་པ་དུས་གསུམ་ཐམས་ཅད་དུ། མོས་གུས་ཟེར་དེ་ཧ་ཅང་གི་རྩ་ཆེན་པོ་ཞེ་པོ་དེ་གལ་ཆེན་པོ་རེད་འདུག་བ། ཅི་ལྟར་དུ་སྔོན་མ་ངས་ཐེངས་མ་མང་པོ་ཞུས་ཚར་ད་ཡང་བསྐྱར་ཡང་བསྐྱར་བཤད་ཅིག་འདི་ཅིག་ཆགས་འདུག་བ། དེ་མ་གཏོགས་ད་ལྟ། སྔོན་གྱི་རྣམ་ཐར། འབྲུག་པ་ཀུན་ལེགས་ཀྱི་ལོ་རྒྱུས་དང་དེ་ཚོ་ངས་སྔོན་མ་ཞུས། འོ་དེ་ཚོ་ཡིན་ན་དངོས་གནས་དྲང་གནས་བླ་མ་ལ་ནི་མོས་གུས་ཟེར་མཁན་དེ་མཐའ་གཅིག་ཏུ་དངོས་གནས་དྲང་གནས་མོས་གུས་རྣམ་དག་ཚད་དུ་ཆུང་བ་ཟེར་གྱི་ཟེར་བ། འོ་དེ་འདྲ་ཅིག་ནས་ནི་ཡོད་པའི་རྟགས་དེ་ནི་སྐུ་དེ་སྐུ་ཚེ་ཁོ་རང་ལ་ནི་འཇའ་ལུས་སྐུ་དེ་འདྲ་ཅིག་གསུངས་པ་རེད། དེ་ཡང་ནི་གཞན་པ་གལ་ཏེ་ཡོད་མ་རེད། སྤོ་དེ་ལ་ནི་མི་ག་སོགས་པའི་ཡོན་ཏན་འདྲ་བོ་དང་བློ་གྲོས་འདྲ་བོ་འདྲ་བོ་དང་སྦྱངས་རྟོགས་ཀྱི་ཡོན་ཏན་ས་དེ་འདྲ་ཅིག་གལ་གལ་ཅིག་མེད་མཁན་ཅིག་རེད་འདུག་གལ་ཏེ་མེད་མཁན་ཅིག་ལ་ནི་དེ་འདྲ་ཅིག་ནི་མི་ཆགས་པ་འཁོར་བ་དང་དེ་འདྲ་ཅིག་ནི་བླ་རོགས་ཀྱི་སེམས་དེ་འདྲ་གསུངས། བླ་མ་གིས་གང་གསུངས་པ་དེ་དངོས་གནས་དྲང་གནས་བླ་མ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་རང་ལ་མོས་གུས་རྟགས་ཐོབ་ཡོད་ཀྱི་རེད། འདི་ཡོད་པ་དེ་ལ་བརྟེན་ནས་ཞལ་ལག་མཆོད་དུས་ཡོད་མེད་རེད་པ། ག་དུས་ཡོད་ཀྱི་ཟེར་ན་ང་རང་བླ་མ་དྲན་དུས་ཡོད་མེད་ནས་འདུན་པ་དེ་འདོན་ཤོག་ཟེར་འདུན་པ་དེ་ཅིག་བསླབ་ཡོད་རེད། འོ་དེ་ཚོ་དངོས་གནས་དྲང་གནས་ཀྱི་མོས་གུས་རྣམ་དག་ཚད་དུ་ཆུང་བ་དེ་ཡོད་སོང་ཙང་ཏན་ཏན་རང་ལ་ནི་འཇའ་ལུས་ཀྱི་ངོ་བོ་གསུངས་པ། འོ་དེ་འདྲ་ཅིག་ལོ་རྒྱུས་མང་པོ་ཡོད་པ། འོ་དེ་ཚོ་ཡོད་ན་ཚང་མ་ད་ལྟ་དེ་རེད། མོས་གུས་རྣམ་དག་ཚད་དུ་ཆུང་བ་ཡོད་པ་དེ་དེ། དེ་ཚེ་དེ་འདྲ་ཅིག་གི་ད་ལོ་རྒྱུས་མང་པོ་ཡོད། ད་ཚོ་གཞུང་མ་རེད། ད་ཚང་མ་དེ་དེ་ཆེན་པོ་ཡོད། ད་ཁྱེད་རང་གི་གཙོ་བོ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་མོས་གུས་རྣམ་དག་ཚད་དུ་ཆུང་བ། ད་སོ་སོའི་རྒྱུད་ལ་ཆོས་ཉམས་ལེན་བྱེད་དུས། བླ་མ་ལ་ནི་མོས་གུས་རྣམ་དག་ཚད་དུ་ཆུང་བ་ཅིག་མོས་གུས་དེ་ཡག་པོ་ཅིག་དེ་འདྲ་ཅིག་ནས་དེ་བྱེད་དགོས་རེད་ཟེར་བ་རེད་པ། འོ་དེ་རེད། ད་དེ་ཐེ་ཚོམ་མེད་པར་གསུངས་ཏེ། ད་དུས་ཀྱི་འཁོར་ལོའི་རྒྱུད་ལས་བསྐལ་པ་དུས་གསུམ་ཐམས་ཅད་དུ་སངས་རྒྱས་དཀོན་མཆོག་གསུམ་ལ་མཆོད་པ་དང་སྲོག་ཆགས་བྱེ་བའི་སྐྱབས་ཚེ་བསྐྱབས་པས་ཚེ་འདིར་སངས་རྒྱས་མི་ཐོབ་སྟེ། བཀའ་དྲིན་ཅན་གྱི་བླ་མ་ལ། དད་པ་ཡིས་ནི་མཉེས་བྱས་ན་གསུངས་པ་རེད། དད་པ་ཡིས་ནི་མཉེས་བྱས་ན། མཆོག་དང་ཐུན་མོང་དངོས་གྲུབ་ནི། ཚེ་འདི་ཉིད་ལ་ངེས་པར་ཐོབ་གསུངས་པ་རེད། བཀའ་དྲིན་ཅན་གྱི་བླ་མ་ལ་སོ་སོ་གི་ནི་ད་བཀའ་དྲིན་ཅན་གྱི་བླ་མ་ལ་དད་པ་ཡིས་ནི་མཉེས་བྱས་ན། དད་པ་མེད་པ་ཡང་ཨོ་ཅིག་བྱས་ནས་ནི་བླ་མའི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་དང་། མཉེས་པར་བྱེད་ཚུལ་དེ་ལ་བྱས་ན་ཟང་ཟིང་གི་སྒོ་ནས་མཉེས་པར་བྱེད་པ་དང་། གནས་སྐོར་གྱི་སྒོ་ནས་མཉེས་པར་བྱེད་པ། བཀའ་བཞིན་སྒྲུབ་པའི་མཆོད་པའི་སྒོ་ནས་མཉེས་པར་བྱེད་པ་ཟེར་ཡོད། དེའི་ནང་ནས་བཀའ་བཞིན་སྒྲུབ་པའི་མཆོད་པའི་སྒོ་ནས་མཉེས་པར་བྱེད་པ་དེ་གལ་ཆེ་ཤོས་དེ་ཡིན་པ་རེད། རྩ་ཆེ་ཤོས་རེད་བ། གལ་ཆེ་ཤོས། གལ་ཆེ་ཤོས་རེད་བ། འོ་དེ་རེད་བ། འོ་དེ་བྱས་པ་དེ་ཁ་སང་ནས་ཞུས་པ། བཀའ་བཞིན་སྒྲུབ་པའི་མཆོད་པ་མཉེས་པར་བྱེད་མཉེས་བྱེད་ན་གསུངས། ད་མཆོག་དང་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་དེ་ཚོ་ཚེ་འདི་ཉིད་ལ་ནི་ཐོབ་པ་ལ་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་དེ་དུས་དུས་འཁོར་བརྗོད་ནས་གསུངས་པ་དེ་ཅི། ཅེས་དང་གྲུབ་ཆེན་རྨོག་ལྕོག་པས་ཀྱང་རྨོག་ལྕོག་པས། དགོངས་སེམས་ཀྱིས་བྲལ་བར་ཐེ་ཚོམ་ཟ། མོས་གུས་ཀྱིས་བྲལ་བར་ཐེ་ཚོམ་མེད། དགོངས་སེམས་ཀྱིས་བྲལ་བ་དེ་ཐེ་ཚོམ་ཟ། གྲུབ་ཆེན་རྨོག་ལྕོག་པས་དེ་ནས་སྒོམ་དེ་ལྟ་བ་དེ་སེམས་བསྐྱེད་ནས་དཀའ་ལས་བརྒྱབ་བརྒྱབ་བརྒྱབ་པ་ལ་བརྟེན་ནས་ཚེ་འདི་ལས་ནི་ཚེ་འདི་ནང་གི་ཞེན་པ་ལས་གྲོལ་བ་ཟེར་ན་འགྲིག་གི་རེད། འཁོར་བ་ལས་གྲོལ་བ་ཟེར་ན་འགྲིག་གི་རེད། དེ་དག་ལས་གྲོལ་བ་དེ་ད་ནི་དཀའ་ལས་ཁག་པོ་རེད་ཟེར་བ་དང་། བཤད་ཐུབ་ཡ་དེ་ཡོད་མ་རེད་ཟེར་ཏོ། དེ་དེ་ཡོད་ཐུབ་མ་རེད་ཟེར། ཡིན་ན་ཡང་མོས་གུས་རྣམ་དག་ཅིག་ཡོད་སོང་ན། མོས་གུས་རྣམ་པར་དག་པ་ཅིག་ཡོད་སོང་ན་གྲོལ་བ་དེ་ལ་ནི་ཐེ་ཚོམ་ཡོད་མ་རེད་ཟེར་ན། ཚེ་འདི་ལ་གྲོལ་བ་ལ་ན་འགྲིག་གི་རེད། ཚེ་འདི་ནང་གི་ཞེན་ན་འདི་ནང་ཡོད་པའི་སྣང་ཞེན་ལས་གྲོལ་བར་བྱེད་པ་ན་འགྲིག་གི་རེད། འཁོར་བ་ལས་གྲོལ་བ། འོ་དེ་ཚོ་ནི་སྲིད་ཞིའི་འཇིགས་པ་ཀུན་ལས་གྲོལ་བར་བྱེད་པ་དེ་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཅེས་དང་། ཏེ་ལོ་པས་ཀྱང་ཅེས་གྲུབ་ཆེན་ཏེ་ལོ་པས་ཀྱང་རྡོ་རྗེ་འཆང་བ་ཚེ་འདིར་ཐོབ་འདོད་པས་ལམ་གྱི་ཐོག་ཏུ་བླ་མ་དམ་པའི་ལམ་མོས་གུས་མཐར་ཐུག་བླ་མའི་མོས་གུས་ཡིན་གསུངས་པ་རེད། གྲུབ་ཆེན་ཏེ་ལོ་པས་ཏེ་ལོ་པ་དེ་ད་ལོ་རྒྱུས་དེ་ཚོ་ཡོད་ར། ད་ཚོ་རེ་རེ་ཞུ་མི་དགོས་རེད་ལ། གྲུབ་ཆེན་ཏེ་ལོ་པ་ལོ་རྒྱུས་དེ་ཚོ། དེ་ནས་ཇི་ལྟར་ཚེ་འདིར་ཐོབ་འདོད་པས་ལམ་གྱི་མཐར་ཐུག་དེ་ག་རེ་རེད་ཟེར་ན། རྡོ་རྗེ་འཆང་གི་གོ་འཕང་དེ་ཉིད་ཚེ་འདིར་ཐོབ་པར་འདོད་ཀྱི་ཡོད་ན། ད་དེ་ལ་འགྲོ་ས་ཀྱི་ལམ་ཁ་འདྲ་པོ་དེ། མཐར་ཐུག་པ་དེ་རྩ་བ་འདྲ་པོ་དེ་གཞི་མ་འདྲ་པོ་དེ་ག་རེ་རེད་ཟེར་ན། བླ་མ་དམ་པའི་ལམ་ལ་མོས་གུས་དེ་རེད་ཟེར། མོས་གུས་མཐར་ཐུག་དེ་རེད་ཟེར། བླ་མ་དམ་པའི་ལམ་ལ་མོས་གུས་མཐར་ཐུག་བླ་མའི་མོས་གུས་ཡིན་ཟེར། བླ་མ་ལ་ནི་མོས་གུས་རྣམ་པར་དག་པ་བྱེད་པ་དེ་རེད་ཟེར། འོ་དེ་ལ་ལམ་གྱི་མཐར་ཐུག་བླ་མ་དམ་པའི་ལམ་མོས་གུས་མཐར་ཐུག་བླ་མའི་མོས་གུས་ཡིན་གསུངས། ཞེས་དང་རྒྱལ་བ་རས་ཆུང་པས་ཀྱང་ཚེ་གཅིག་གིས་སངས་རྒྱས་ཐོབ་པ་སྟེ་དམ་པ་གཞན་གྱིས་ཁས་མི་ལོངས། མོས་གུས་ཀྱིས་ལོངས་པར་ཐེ་ཚོམ་མེད་གསུངས་པ་རེད། ད་ལྟ་རྩ་ཆེན་པོ་ཚང་མ་ཡོད་པ། ཚེ་གཅིག་གིས་སངས་རྒྱས་ཐོབ་པ་སྟེ་དམ་པ་གཞན་གྱིས་ནི་ལ་བརྟེན་ནས་ཉམས་སུ་བླངས་པ་ལ་བརྟེན་ནས་ནི་དེ་བྱེད་ཐུབ་ཀྱི་མ་རེད། བླ་མ་སོ་སོ་ཡི་བླ་མ་ལ་ནི་མོས་གུས་ཡག་པོ་ཅིག་བྱས་པ་ཡིན་ན་ནི་མོས་གུས་ཀྱིས་ད་ལོག་པ་དེ་ལ་ནི་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད་གསུངས་ཅེས་གསུངས་ཅེས། འོ་དེ་མ་བསྒོམས་སངས་རྒྱས་ཞེས་ཐོས་བསམ་སོགས་ཀྱི་ངལ་བ་ཆེར་མ་བསྐུལ་བར་བདེ་བླག་ཏུ་གྲོལ་བ་ཡང་མོས་གུས་ཀྱི་མཐུ་ཡིན་པ་བཀའ་བརྒྱུད་གོང་མ་རྣམས་བཞེད་དེ། དེ་ད་གིན་ཞུས་པ་ནང་བཞིན་བྱས་པ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་ཚུལ་དུ་འགྲེལ་བ། མ་བསྒོམས་སངས་རྒྱས་ཞེས་ཐོས་བསམ་སོགས་ཀྱིས། ཐོས་བསམ་སྒོམ་གསུམ་ལ་སོགས་པ་དེ་དག་གི་ངལ་བ་ཆེར་མ་བསྐུལ་བ། ངལ་བ་ཆེར་མ་བསྐུལ་བར་གྲོལ་བ་ཡང་། འབྲུག་པ་ཀུན་ལེགས་དང་ཆོས་འདི་དེ་འདྲའི་ཅིག་ནས་ནི། ངལ་བ་དེ་འདྲའི་བསྟེན་མ་དགོས་པ། ཐོས་པ་དང་བསམ་པ་དང་སྒོམ་པ་དང་དེ་བྱས་ནས་ངལ་བ་བསྟེན་མ་དགོས་པ། བདེ་བླག་ཏུ་གྲོལ་བར་བྱེད་ཡ་དེ་བདེ་བླག་ཏུ་རང་ཉིད་ཀྱི་ཚེ་འདིའི་སྐུ་ལུས་དེ་འཇའ་ལུས་ཀྱི་ངོ་བོར་གྲོལ་བར་བྱེད་ཡ་དེ་ག་རེ་བྱས་པ་རེད་ཟེར་ན། བླ་མ་ལ་མོས་གུས་ཡོད་པ་དེ་རེད། མོས་གུས་ཀྱི་མཐུ་ཡོད་པ་བཀའ་བརྒྱུད་གོང་མ་རྣམས་ཀྱིས་བཞེད་དེ། རྒྱལ་བ་ཡང་དགོན་པས། བླ་མས་ཚིག་གཅིག་མ་བཤད་ལ་སློབ་མས་ཚིག་གཅིག་མ་བསྒོམས་པར་ཚེ་གཅིག་གིས་སངས་རྒྱས་ཐོབ་པ་དེ་ལམ་ཟབ་མོ་བླ་མའི་མོས་གུས་ཡིན་གསུངས་ཞེས་གསུངས་པ་ལྟར་རེད་གསུངས། བླ་མས་ཀྱིས་ནི་ཚིག་གཅིག་ཀྱང་མ་བཤད། སློབ་མས་ཚིག་གཅིག་ཀྱང་མ་བསྒོམས་པར་བྱས་ཏེ། ཨ་ནི་ཚེ་གཅིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས་ཏེ་ག་རེ་རེད་ཟེར་ན། ལམ་ཟབ་མོ་དེ་བླ་མ་ལ་མོས་གུས་དེ་རེད། མོས་གུས་ཡང་དག་པ་མོས་གུས་དེ་རེད། དེ་ག་ཚང་གང་ལ་མང་པོ་སོགས་འདི་ཚོ་བྱས། ཞེས་གསུངས་པ་ལྟར་རོ། ཅེས་བླ་མ་རིན་པོ་ཆེའི་ཞལ་ནས། དད་པ་སྔོན་འགྲོ་མང་དུ་བྱས་པ་དེས་ཡོན་ཏན་ཐམས་ཅད་བསམ་བཞིན་སྤེལ་བར་བྱེད་ཅེས་གསུངས་པ་དེ་དངོས་འབྲེལ་རེད་གསུངས། བླ་མ་རིན་པོ་ཆེ་ཟེར་ན་ཁོང་གིས་ད་ཅིག་གི་ཁྲི་བྱང་རྡོ་རྗེ་འཆང་ལ་སོགས་པ་དེ་དག་གིས་དེ་ནས་གསུངས་པ་དེ་གི་རེད། དད་པ་སྔོན་འགྲོ་མང་དུ་བྱས་པ་དེས་ཡོན་ཏན་ཐམས་ཅད་བསམ་བཞིན་སྤེལ་བར་བྱེད་གསུངས། དད་པ་སྔོན་འགྲོ་དེ་མང་དུ་བྱས་པ། རྩ་ཆེན་པོ་དེ་སྐྱེད་པར་བྱེད་པ་ཡིན་ན། ཡོན་ཏན་ཐམས་ཅད་བསམ་བཞིན། ཡོན་ཏན་ཐམས་ཅད་སྔར་ཡོད་པ་རྣམས་བསམ་བཞིན་ཕྱིས་གོང་ནས་ མི་ཉམས་པར་གོང་ནས་གོང་དུ་འཕེལ་བར་བྱེད་ཡ་དེ་ཡང་ནི་དེས་བྱས་པ་རེད་གསུངས། འོ་དེ་ཡང་མངོན་འདོད་རེད། ཡིན་ཏེ། གང་ཡིན་ཞེ་ན་ངས་ནི་གཞན་དག་ལྟར་དཀའ་བ་གང་ཡང་སྤྱོད་མ་མྱོང་། གསུངས་པའང་བླ་མའི་མོས་གུས་ལ་གནད་དུ་བསྣུན་པས། བླ་མའི་མོས་གུས་ལ་གནད་དུ་བསྣུན་པའི་སྟོབས་ཀྱིས་ཡོན་ཏན་གྱི་ཚོགས་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་མངོན་དུ་གྱུར་པ་ཞལ་གྱིས་བཞེས་པ་རེད། ཞལ་གྱིས་བཞེས་པ་སྟེ། མདོར་ན་རྒྱལ་བ་རྒོད་ཚང་པ་ཆེན་པོས་གསུངས་ན། རྒྱལ་བ་རྒོད་ཚང་པ་ཆེན་པོས་ཀྱང་མོས་གུས་ལྟ་བུའི་གདམས་པ་ནི་མངོན་བརྗོད་མང་དུ་དག་མི་འབྱུང་ཞེས་མོས་གུས་ལས་ལྷག་པའི་གདམས་པ་གང་ཡང་མེད་པར་གསུངས་པ་རེད་གསུངས། རྒྱལ་བ་རྒོད་ཚང་པ་ཚོ་གིས་འདི་ལྟར་གདམས་ངག་གདམས་ངག་ཟེར་ན་མན་ངག་ཟེར་ན་རེད་པ། དེ་གདམས་ངག་ཟེར་ན་གདམས་ངག་ནི་ཟབ་ཟབ་མོ་ཟེར་དེ་འདྲ་ཅིག་ཡོད་ཟེར་ན་ཡང་། མོས་གུས་ལྟ་བུའི་གདམས་པ་དེ་ཡོད་མ་རེད། མངོན་བརྗོད་ཡང་ཡོད་མ་རེད། ཕྱིན་ཆད་ནས་ཡང་དེ་འདྲའི་དེ་ལས་ལྷག་པའི་ནི་གདམས་པ་ཅིག་ཡོད་མ་རེད་གསུངས། མངོན་བརྗོད་ཡིན་ན་ཡང་ཨ་ནི་མོས་གུས་ལས་ལྷག་པའི་གདམས་པ་ཅིག་ཡོད་མ་རེད། ཕྱིན་ཆད་ནས་ཡིན་ན་ཡང་མོས་གུས་ལས་ལྷག་པའི་གདམས་པ་ཟབ་མོ་ཅིག་དང་འདོད་པའི་ནི་ཅིག་ཡོང་གི་མ་རེད་གསུངས་པ་རེད། འོ་དེ་ཞེས་མོས་གུས་ལས་ལྷག་པའི་གདམས་པ་མེད་པར་གསུངས་ཏེ། བཀའ་གདམས་གོང་མ་རྣམས་ཀྱིས་ཀྱང་དེ་ཁོ་ན་ལྟར་གསུངས་པས་གསུངས། བཀའ་གདམས་པའི་དགེ་བའི་བཤེས་གཉེན་གོང་མ་རྣམས་ཀྱིས་ཀྱང་དེ་ནང་བཞིན་རེད་པ། དེ་ཁོ་ན་གསུངས་ཏེ། དེ་ལ་ཚིག་འགྲེལ་དུ་འབད་རིགས་སོ་གསུངས་པ་རེད། འོ་དེ་ལ་ད་བླ་མ་ལ་མོས་གུས་བྱེད་ཡ་དེ་ལ་ནི་མོས་གུས་དེ་ལ་ཧ་ཅང་གི་ནི་ཚིག་འགྲེལ་བྱེད། འབད་རིགས་སོ་གསུངས་པ། ད་ག་རེ་དེ་ལ་ནི་མོས་གུས་དེ་ལ་བྱས་ནས་ཁ་སང་ཞུས་པ་ནང་བཞིན་ལམ་སང་དེ་འདྲ་བྱས་ནས་ནི་མོས་གུས་དེ་རྣམ་དག་དང་མོས་གུས་དེ་འདྲ་ཅིག་ཡོང་ཡ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་རྒྱུ་མཚན་དེ་ཚོ་བསམ་བློ་བཏང་ནས་ཡང་ནས་ཡང་ནས་ནི་གོམས་པར་བྱེད་དགོས་རེད་གསུངས་པ། འོ་དེ་འདྲ་ཅིག་འབད་པ་བྱས་ན་དེའི་ཆོས་ལ་འབད་པ་བྱས་ན་བྱེད་རིན་ཡོད་པ་ཅིག་དང་བྱེད་ཡོད། བྱས་ནས་འབྲས་བུ་ཐོན་ཡོད་པ། འོ་དེ། བླ་མ་ལ་མོས་གུས་དེ་རེད། མོས་གུས་རྣམ་དག་དེ་ལ་དེའི་ཆེད་དུ་འབད་པ་བྱས་པ་དང་དེ་བྱས་ན་འོ་དེ་རེད་གསུངས། བླ་མ་རིན་པོ་ཆེ་ཞལ་ནས་ཀྱང་བླ་མའི་མོས་གུས་དེ་ལ་ནི་ལམ་སྤྱི་དང་མི་འདྲ་བའི་ཟབ་ཁྱད་མི་སྲིད་ལྟ་བུ་ཞིག་ཡོད་གསུངས་པ་ཡང་ཐོས་སོ་གསུངས། བླ་མའི་མོས་གུས་དེ་ལ་ནི་སྤྱི་དང་ལམ་སྤྱི་དང་མི་འདྲ་བའི་ཟབ་ཁྱད་རེད་པ། ཟབ་མོ་གི་ཁྱད་ཆོས་མི་སྲིད་པ་ལྟ་བུ་ཞིག་ཡོད་རེད། མི་སྲིད་པ་ཡོད་ལྟ་བུ་ཟེར་ན་དེ་ལྟར་ལམ་གཅིག་གི་ག་འདྲ་ཅིག་ལམ་ཡིན་ན་ཡང་ད་ལམ་ཟབ་མོ་ག་འདྲ་ཅིག་ག་འདྲ་ཡིན་ན་ལམ་བསྐྱེད་རྫོགས་ཀྱི་ལམ་ཟབ་མོ་ག་འདྲ་ག་འདྲ་ཅིག་ཡིན་ན་ཡང་རེད་པ། ད་ལྟ་བླ་མ་ལ་མོས་གུས་ཡོད་ན་ཚད་དང་ལྡན་པ་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན། དེ་ལ་དེ་མི་སྲིད་ཅིག་ཡོད་རེད་ཟེར་དེ་ག་ཟེར་དེ་གིས་དེ་འདྲའི་གི་དཀའ་ལས་དཀའ་བ་སྤྱོད་མ་དགོས་པ་ཐོས་བསམ་གྱི་དཀའ་བ་སྤྱོད་མ་དགོས་པ་བླ་མའི་མོས་གུས་གཅིག་པུ་ལ་བརྟེན་ནས་ནི་ཚེ་འདི་ནས་སངས་རྒྱས་ཀྱི་གོ་འཕང་བརྙེས་པར་བྱེད་པ་དང་དེ་འདྲ་ཟེར་བ་དང་། ལམ་ཟབ་མོ་གཞན་པ་ཟབ་མོ་ག་ཚོད་ཅིག་ཇི་ཙམ་གྱིས་ཟབ་པ་ཡིན་ན་ཡང་། གསང་བ་འདུས་པ་དང་ནི་བདེ་མཆོག་ལ་སོགས་པ་དེ་དག་གི་ལམ་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་ཟབ་མོ་ཞེ་པོ་དེ་འདྲ་ཡོད་རེད་ཟེར་གྱི་ཡོད་པ་ཡིན་དེ་ལ་ཡིན་ན་ཡང་དཀའ་བ་མ་སྤྱད་པ་ནི་ཐོས་པ་དང་བསམ་པ་དང་གོམས་པ་མ་བྱས་པ་དེ་དག་གི་དེ་ལ་བརྟེན་ནས་ནི་ཚེ་འདི་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་ཡོད་མ་རེད་པ། འོ་དེ་སོང་ཙང་བྱས་ཙང་དམིགས་བསལ་གྱི་ནི་ཁྱད་ཆོས་དེ་འདི་ཡིན་དགོས་རེད། ཐོས་པ་དང་བསམ་པ་དང་གོམས་པ་བྱེད་མ་དགོས་པ་ཅིག་སོ་སོ་གི་མོས་གུས་རྣམ་པར་དག་པ་ཅིག་ཡག་པོ་ཅིག་སྤྱོད་ཐུབ་ཀྱི་ཡོད་ན། དེ་ལ་བརྟེན་ནས་ནི་ཚེ་གཅིག་འདི་ཉིད་སྒྲོལ་བར་བྱེད་ཐུབ་ཀྱི་ཡོད། དེ་སོང་ཙང་དམིགས་བསལ་གྱི་ཟབ་ཁྱད་མི་སྲིད་ཡོད་ས་དེ་ཡིན་པ་རེད་པ། ཇི་ལྟར་ནང་བཞིན་གནས་གསུམ་དུ་ལ་ག་ས་སྐྱབས་རྗེ་གསུང་འདི་ཡང་གསུང་གི་ནང་དུ་ཇི་ལྟར་ནང་བཞིན་གསུངས་སུ་ཡོད་རེད་ཟེར་གསུངས་འདུག་བ། གསང་བ་འདུས་པ་ཟབ་པ་མ་རེད། ཆེ་བ་མི་རྟག་བརྗོད་ལ་དཔྱད་ཙ་ན་སྐྱབས་འགྲོ་ཚིག་གསུམ་དེ་ཟབ་ཀྱི་རེད་གསུངས་འདུག་འོ་དེ་གི་གནད་འགག་འདྲ་བོ་དེ་མཐོང་ས་འདྲ་བོ་དེ་གཙོ་བོ་དེ་ད་གསང་བ་འདུས་པ་ཟེར་ན་བདེ་མཆོག་ལ་སོགས་པ་དེ་དག་གི་ལམ་བསྐྱེད་རྫོགས་ཀྱི་རིམ་པ་དང་ནང་དེ་ཚོ་ཚང་མ་ལ་ཡང་གཞི་མ་ལྟ་བུ་དེ་ཁ་སང་གོང་དུ་ནས་ངས་ཨ་རི་པ་སོགས་པ་ནང་བཞིན་གྱི་ཡིན་པ། གཞི་མ་དང་རྩ་བ་ལྟ་བུ་དེ་སེམས་སྦྱོང་བ་དེ་རེད། སེམས་སྦྱོང་བ་དེ་ད་གཙོ་བོ་ད་སེམས་སྦྱོང་བར་བྱེད་པ་དེ་བླ་མ་ལ་མ་དག་པའི་སྣང་བ་ལ་སོགས་པ་དང་དཔྱད་རྟོག་གི་སྣང་བ་ལ་སོགས་པ་དེ་དག་ཚང་མ་བསལ་ནས་བླ་མ་དེ་ལ་ནི་སོ་སོ་གི་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་ལྟར་དམ་ལ་བཅས་པའི་མོས་གུས་རྣམ་པར་དག་པ་ཅིག་བྱུང་གི་བརྗོད་པའི་ཆོས་ཐུག་གི་ཡོད་ན་རེད་བ། འོ་དེ་འདྲའི་ཅི་ས་མི་ཚེ་གི་ཟབ་ཆོས་འདི་རེད། འོ་དེ་ཚོ་རེད་སོང་། འོ་ན་མོས་གུས་རྣམ་དག་སྐྱེས་པའི་ཚད་ཀྱི་སྐོར་ལ་མོས་གུས་རྣམ་དག་ཅིག་སྐྱེས་པ་ཡིན་ན་ད་ལམ་གཅིག་ཟབ་ཆོས་གཞན་དང་མ་འདྲ་བའི་མི་ཚེ་གི་ཟབ་ཆོས་འདི་ལ་ཡོད་ཀྱི་ཡོད་ན། མོས་གུས་རྣམ་དག་གིས་སྐྱེས་པའི་ཚད་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། མོས་གུས་རྣམ་དག་སྐྱེས་པའི་ཚད་ཇི་ལྟ་བུ་ཞིག་དགོས་སམ་སྙམ་ན། བླ་མའི་ཡོན་ཏན་དང་ཐུགས་རྗེ་དྲན་པ་ཙམ་གྱིས་སྨད་ནས་ཆུ་ནང་འཁྲུལ་བ་ལུས་ཀྱི་བ་སྤུ་ལྡང་ནུས་པ་ཙམ་ཞིག་དགོས་ཏེ་གསུངས། འོ་དེ་ལ་ད་བླ་མ་ལ་ནི་མ་དག་འཁྲུལ་སྣང་ལ་སོགས་པ་དེ་དག་གི་བསྐྱེད་རྫོགས་ལ་སོགས་པ་དེ་ཚང་མ་བསལ་ཏེ་བླ་མ་དངོས་གནས་སངས་རྒྱས་དངོས་སུ་ལྟ་ཐུབ་པ་དང་སངས་རྒྱས་དངོས་སུ་ད་དངོས་ཀྱི་འདུ་ཤེས་དེ་བཞག་ཐུབ་པ་དེ་ལ་སོ་སོ་གི་བློའི་ངོ་ལ་བླ་མ་དེ་སངས་རྒྱས་དངོས་སུ་ཤར་ཐུབ་ཀྱི་ཡོད་ན་ནི། ད་དངོས་གནས་དྲང་གནས་བླ་མ་དེ་ནི་ཡོན་ཏན་མཇལ་བ་དང་བླ་མ་དེ་གི་ཐུགས་རྗེ་བཀའ་དྲིན་ལ་སོགས་པ་དྲན་པ་ཙམ་གྱིས་སྨད་ནས་ཆུ་ནང་འཁྲུལ་བ་ཅིག་དང་ལུས་ཀྱི་བ་སྤུ་ལྡང་བ་ཅིག་དངོས་གནས་དྲང་གནས་ཡོད་པ་འདྲ་ཅིག་རེད་དེ་བ། འོ་དེ་རེད་ཅིག་དགོས་རེད་ཟེར། ལུས་ཀྱི་བ་སྤུ་ལྡང་ནུས་པ་ཙམ་ཞིག་དགོས་ཏེ། ཉེ་བརྒྱུད་གསོལ་འདེབས་ལས་འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱིས་ཞེས་གསུངས་པའི་དགོངས་པ་ཡང་འདི་རེད་ཟེར་བ། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱིས། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ་ཟེར་དེ་ཚོ་ཚང་མ་གཅིག་པ་རེད་པ། དེ་ཚོ་དེ་རེད། འདི་དང་མཐུན་པར་སྔོན་གྱི་དམ་པ་རྣམས་ཀྱིས་ཀྱང་། སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཀྱང་བླ་མའི་མཚན་ཐོས་པ་དང་དྲན་པ་ཙམ་གྱིས་སྐྱེ་འཆི་དབུགས་མེད་དུ་འབྱུང་བར་བཤད་ལ། བླ་མའི་གི་མཚན་ཐོས་པ་ཙམ་གྱིས་སོ་སོ་གི་རང་དབང་མེད་པར་སྐྱེ་འཆི་ཡོད་པ་དང་བླ་མའི་གི་ཡོན་ཏན་དྲན་པ་ཙམ་གྱིས་ནི་སྐྱེ་འཆི་དབུགས་མེད་དུ་འབྱུང་བ་ཅིག་ཡོང་གི་ཞེས་གསུངས་པ་རེད་ཟེར། བདག་ཅག་གི་རྩ་བའི་བླ་མའི་རྣམ་པར་ཐར་པའང་དེ་དང་འདྲ་སྟེ་ཟེར། སོ་སོའི་རྩ་བའི་བླ་མ་ཚོའི་རྣམ་པར་ཐར་པ་དེ་ཡང་དེ་ནང་བཞིན་རེད་པ། སོ་སོ་ལ་ནི་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་སོ་སོའི་བླ་མའི་མཚན་ཐོས་པ་དང་འདྲ། སྐུ་རིམ་དྲན་པ་ཙམ་གྱིས་སྐྱེ་འཆི་དབུགས་མེད་དུ་འབྱུང་བ་དེ་ག་རེ་ཟེར་ན་སོ་སོ་ཡོང་ཡ་དེ་ག་རེ་ཟེར་ན་སོ་སོ་ལ་བླ་མ་དེ་བཀའ་དྲིན་ཆེ་བ་དང་། དོན་གྱིས། འོ་དེ་འདྲ་རེད་དེ། དེ་ལྟར་དེ་དང་གཅིག་པ་དེ་ཀྱང་རང་ཅག་རྣམས་ཀྱི་རྩ་བའི་བླ་མ་ཡང་སྔོན་གྱི་བླ་མ་གོང་མ་རྣམས་ཀྱིས་དེ་ནང་བཞིན་གྱི་དེ་ནས་སོ་སོ་ལ་བཀའ་དྲིན་ཆེ་བ་དང་དེ་རེད། སློབ་མ་ཡོངས་ལ་མཐུན་སྣང་དུ་གྲུབ་པ་དེའོ་གསུངས། སློབ་མ་ཡོངས་ལ་མཐུན་སྣང་དུ་གྲུབ་པ་དེ་དེ་རེད། ག་ཟེར་ན། བཀའ་དྲིན་ཆེ་བ་དང་། འོ་དེ་དེ་རེད་པ། བླ་མ་ལ་སློབ་མ་ཐུན་མོང་ལ་ནི་སངས་རྒྱས་ཀྱི་འདུ་ཤེས་བྱ་དེ་བཀའ་དྲིན་རྗེས་སུ་དྲན་པར་བྱེད་པ་དེ་སློབ་མ་ཚང་མ་ལ་གཅིག་པ་རེད། ཡིན་ན་ཡང་གཅིག་པ་དོན་དག་གཅིག་པ་ཡིན་པས་སོ་སོ་གི་ནི་བླ་མ་ཡི་བཀའ་དྲིན་དྲན་པ་དང་བླ་མ་གི་ཡོན་ཏན་མཇལ་བ་ལ་སོགས་པ་དེ་དག་བྱས་ན་སྨད་ནས་ཆུ་ནང་འགའ་ཞིག་ལ་སྨད་ནས་ཆུ་ནང་འཁྲུལ་བ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་དག་ཡོང་གི་ཡོད་རེད། རིམ་པ་ལ་དེ་ནང་བཞིན་གྱི་གཅིག་པ་གཅིག་རྐྱང་རེད་དེ། དེ་འདྲ་མ་ཡོང་བ་དེ་ག་རེ་ཟེར་ན་སོ་སོ་གི་སྐྱོན་རེད་པ། ད་སོ་སོ་གི་སྐྱོན་སོ་སོ་ལ་དེ་ལྟར་དཔེ་ཡོད་དེ་མོས་གུས་དེ་སྣང་མཐའ་ཚད་དང་ལྡན་པ་ཞིག་མེད་པས་ལན་པ་རེད་གསུངས། གཞན་ལས་ཀྱང་ཁྱོད་ཅག་རྩ་བའི་བླ་མའི་མཚན་གང་འདོན་འདོད་བརྗོད་ཐུབ་པ་སྐལ་བ་བཟང་པོ་རེད་གསུངས། ད་ཁྱེད་རང་ཚོས་ཡང་ནི་རྩ་བའི་བླ་མའི་མཚན་མ་བགྲངས་པ་དང་རྩ་བའི་བླ་མའི་མཚན་བརྗོད་པ་དང་ཟེར་ན་ལས་སླ་པོ་ཞིག་འདྲ་པོ་བྱས་ཏེ་དཀའ་ལས་ཅི་ཡོད་མ་རེད། ལས་སླ་པོ་ཞིག་ཅིག་ཡོད་རེད་ཟེར། ངས་བླ་མ་ཅིག་ཅིག་ཅིག་ཉིད་ཡིན་ནས་བླ་མ་དེ་འདྲ་རེད་ཟེར། བླ་མ་དེ་མཚན་དང་ཡོན་ཏན་དང་ཨ་ཏི་ཅིག་བརྗོད་ན་ཡང་སོ་སོ་གི་སེམས་ནང་ལ་ནི་ཚོར་བ་ཅི་ཡང་མེད་མཁན་རེད། གང་འདོད་འདོད་ཅིག་བྱས་ཙང་བརྗོད་ཐུབ་པ་དེ་སྐལ་བ་བཟང་པོ་ཞིག་རེད་ཟེར། སྐལ་བ་བཟང་པོ། ཅི་དང་། མཚན་བརྗོད་པ་དང་དེ་དག་སོ་སོ་ཚོགས་གསོག་པ་དང་དེ་ཡོད་དུས་མི་དགོས་པ་དེ་འདྲ་ཞིག་སྐལ་བ་བཟང་པོ་རེད། ངས་ནི་རྩ་བའི་བླ་མའི་མཚན་རྫོགས་པར་བརྗོད་མ་མྱོང་གསུངས་པ་རེད། ངས་ནི་རྩ་བའི་བླ་མའི་མཚན་རྫོགས་པར་བརྗོད་མ་མྱོང་། བརྗོད་པར་བརྩམས་པ་ན་བརྗོད་པར་འདོད་ཀྱི་འདུག་གསུངས་པ་ལ། བླ་མའི་ཡོན་ཏན་བརྗོད་པ་དང་བླ་མའི་ཡོན་ཏན་མཚན་བརྗོད་པར་འདོད་ཀྱི་འདུག་ཡིན་ན་ཡང་བརྗོད་པར་བརྩམས་པ་རྣམས་ནི་ཐོན་གྱི་མི་འདུག་གསུངས་པ་རེད། ཟས་ཀྱི་རྣམས་ནི་ཟེར་དུས་ཟས་ཀྱི་མིད་པ་ལ་འགག་ནས་ནི་ཐོག་ནས་ལ་ཡར་ཐོན་གྱི་ཡོད་མ་རེད་པ། སེམས་ཁོང་ནས་ཡང་བླ་མའི་གི་མཚན་དེ་རྫོགས་པར་བརྗོད་པར་འདོད་ཀྱི་ཡོད་རེད་དེ། སེམས་ཁོང་ནས་ཡང་དྲན་གྱི་ཡོད་རེད་དེ། བླ་མའི་མཚན་དེ་ཡང་དྲན་གྱི་ཡོད་རེད་དེ། ཡིན་ན་ཡང་མིད་པ་ནས་ཡང་ངག་ནས་མར་མ་རང་གི་མར་ཐོན་རོགས་བྱེད་ཀྱི་ཡོད་མ་རེད། དེ་འགག་ནས་དེ་འགག་ཡ་ག་རེ་འགག་རེད་ཟེར་ན་ཁོ་བླ་མའི་གི་ནི་བཀའ་དྲིན་དང་དེ་ཚོ་རྗེས་སུ་དྲན་ནས་སོ་སོ་གི་ནི་ལུས་ཀྱི་བ་སྤུ་སྨད་ནས་ཆུ་ནང་འཁྲུལ་བ་ལ་སོགས་པ་དེ་དག་གི་དངོས་གནས་དེ་བྱས་ནས་དེ་དག་གིས་ནི་བཀག་ནས་ཡང་ཡོང་གི་མི་འདུག་གསུངས་པ་རེད། རྣམས་ནི་ཐོན་གྱི་མི་འདུག་གསུངས་པ་རེད། མདོར་ན་བླ་མ་ལ་དམིགས་པའི་དད་གུས་བཅོས་མིན་ཞིག་བྱུང་ནའང་བྱིན་རླབས་མི་འཇུག་པ་དབང་མེད་གསུངས། བླ་མ་ལ་ད་དམིགས་པའི་དད་གུས་བཅོས་མིན་བཅོས་མ་མེད་པ་ཞིག་བྱུང་ན་ནི་ད་བླ་མའི་བྱིན་རླབས་མི་འཇུག་པ་ནི་རང་མེད་ཟེར་བ། འོ་དེ་ང་ཚོ་གི་ཁ་ནས་བ་ན་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཡང་ལུས་དག་མི་འགྱུར་ཞིང་ཟེར་དེ་འདྲ་ཅི་བྱས་ནས་ལོ་ཐུབ་མི་དགོས་ཀྱི་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ག་ཚོད་དགོས་པ་ག་ཚོད་ཅིག་འདོན་ནས་ཨོ། དེ་འདྲ་ཅིག་ཡོད་མ་རེད། ཚོར་བ་རེད་པ། དེ་འདྲ་ཅིག་ཡོད་མ་རེད་པ། འོ་དེ་མེད་ཡ་དེ་ག་རེ་བྱས་པ་རེད་ཟེར་ན་དེ་མོས་གུས་རྣམ་པར་དག་པ་ཞིག་ཚད་དང་ལྡན་པ་ཞིག་ མེད་པ་དེ་ཡིས་བྱས་པ་རེད་ཟེར་ན། བླ་མས་ཚེ་གང་བརྗོད་མ་བརྗོད་གང་བརྗོད་བརྗོད་རེད་པ་དེ་གང་བརྗོད་བརྗོད་མེད་ན་བརྗོད་ཤག་ཤག་དང་བ་དེ་ཡང་སྐད་ཤུགས་ཆེན་པོ་དང་ག་རེ་དེ་འདྲ་ཅིག་ལ་བརྗོད་ཐུབ་ཡ་དང་དེ་ཚོ་ཡིན་ན་ག་རེ་བྱས་པ་རེད་ཟེར་ན་དེ། དེ་ཚོ་རེད་ཟེར་བ་དང་།